ད་གལ་མི་འདུག་ངས་ད་ལྟ་དེ་ཕྱེ་མ་ལེབ་འདི་འདྲས་ཅིག་ཡོད་རེད་ཟེར་བསྟན་གོ། ཡ་ཡ། གླང་ཕྲུག་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། གླང་ཆེན་གྱི་ཕྲུ་གུ། ད་མིང་ཉུང་ཉུང་བཟོས་ཡོད་རེད། མིང་མང་པོ་ཡིན་ན་གླང་ཆེན་གྱི་ཕྲུ་གུ་ལབ་ཀྱི་རེད་བ། གླང་ཆེན་གྱི་ཕྲུ་གུ་དེའི་མིང་ཉུང་ཉུང་བཟོས་ནས་གླང་ཕྲུག་ཟེར་ལབ་ཤེས་རེད། ད་ཕྱེ་མ་ལེབ་ཀྱིས་གླང་ཕྲུག་ལ་ཕན་བཏགས་པ། རོགས་པ་བྱས་པ་ཟེར་འདྲ། ཕན་བཏགས་པ་ཟེར་ན་རོགས་པ་བྱས་པ་ཟེར་འདྲ། ཕན་ཐོགས་པ་ཟེར། འོ་དེ་འདྲའི་ནང་རེད། ད་དེ་ཡིན་དུས་ལ་ཡ། ད་ད་ལྟ་ང་ཚོ་ཕྱེ་མ་ལེབ་ཟེར་དེ། ཕྱེ་མ་ལེབ་ཟེར་འདི་རེད། ཆ་ཚང་ཧ་གོ་སོང་ངས། ཕྱེ་མ་ལེབ་ཧ་གོ་སོང་ངས། ཧ་གོ་སོང་། ཧ་གོ་སོང་། ཨོ། ཕྱེ་མ་ལེབ་ཟེར་འདི་རེད། ད་ངས་དང་པོ་ལ་ཡ་སློབ་ཚན་འདི་གཅིག་ཀློག་གི་ཡིན། ཀློག་གི་ཡིན་ད། གཅིག་ཀློག་དུས་ང་ཚོ་མཉམ་དུ་ཀློག་རོགས་ཨ། ང་ཚོ་ཕན་ཐོགས་ཡོད་རེད། མ་རེད། རེད། འགྲིག་ས་རེད། འགྲིག་ས་མ་རེད། འགྲིག་ས་རེད། ཨོ་ཡ་ཡ་ཡ། ཉིན་ཞིག་ཉིན་ཞིག་ཚང་མས་ཀློག་ཤོག་ཨ། ཉིན་ཞིག་ཉིན་ཞིག་མི་ལ་ཞེས་པས། མི་ལ་ཞེས་པས། ཕྱེ་མ་ལེབ་གཅིག་དང་། ཕྱེ་མ་ལེབ་གཅིག་དང་། ར་ཁ་ཞེས་པས། ར་ཁ་ཞེས་པས། གླང་ཕྲུག་གཅིག་གླང་ཕྲུག་གཅིག་ལྡུམ་རའི་ནང་ལ། ལྡུམ་རའི་ནང་ལ། རྩེད་མོ་རྩེ་བཞིན། རྩེད་མོ་རྩེ་བཞིན། ཡོད་པ་རེད། ཡོད་པ་རེད། སྐབས་དེར། སྐབས་དེར། ར་ཁས། ར་ཁས། ཏཱ་ལའི་སྡོང་པོ་ཞིག་ཏཱ་ལའི་སྡོང་པོ་ཞིག་གཡོ་འགུལ་བཏང་བ་དང་། གཡོ་འགུལ་བཏང་བ་དང་། མཉམ་དུ། མཉམ་དུ། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ས་ལ་ཟགས་པ་རྣམས། ས་ལ་ཟགས་པ་རྣམས། འཛིན་རྒྱུའི། འཛིན་རྒྱུའི། ཐབས་ཤེས་ཤིག་ཡིན་ཡོད། ཐབས་ཤེས་ཤིག་ཡིན་ཡོད། དེ་དང་ཕྱོགས་མཚུངས། དེ་དང་ཕྱོགས་མཚུངས། ཕྱེ་མ་ལེབ་ཀྱང་། ཕྱེ་མ་ལེབ་ཀྱང་། ལྡུམ་རའི་ནང་གི། ལྡུམ་རའི་ནང་གི། མེ་ཏོག་སྦྲང་རྩི། མེ་ཏོག་སྦྲང་རྩི། རོ་བཅུད་ལེན་རྒྱུར། རོ་བཅུད་ལེན་རྒྱུར། བྲེལ་བའི་ངང་ནས། བྲེལ་བའི་ངང་ནས། བསྡད་ཡོད། བསྡད་ཡོད། གླང་ཕྲུག་ར་ཁས། གླང་ཕྲུག་ར་ཁས། ཏཱ་ལའི་འབྲས་བུ། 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 ང་རང་། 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 ཏཱ་ལའི་འབྲས་བུ་ལ། ཏཱ་ལའི་འབྲས་བུ་ལ། དགའ་བོ་ཡོད། དགའ་བོ་ཡོད། ང་ལ། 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 ཏཱ་ལའི་འབྲས་བུ་གཅིག་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། སྤྲད་དང་། ང་ལ། ང་ལ། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། གཉིས་སྤྲད་དང་། གཉིས་སྤྲད་དང་། ཞེས། ཞེས། གཞས་གཏོང་གིན་བསྡད། གཞས་གཏོང་གིན་བསྡད། སྐབས་དེར། སྐབས་དེར། ཕྱེ་མ་ལེབ། ཕྱེ་མ་ལེབ། གད་མོ་ཤོར་བ་རེད། གད་མོ་ཤོར་བ་རེད། གློ་བུར་དུ། གློ་བུར་དུ། ཏཱ་ལའི་འབྲས་བུ་ཞིག་ཏཱ་ལའི་འབྲས་བུ་ཞིག་གླང་ཕྲུག་ག་རེ། གླང་ཕྲུག་ག་རེ། སྣ་བུག་ནང་། སྣ་བུག་ནང་། འཛུལ་བ་རེད། འཛུལ་བ་རེད། གླང་ཕྲུག་ག་རེ། གླང་ཕྲུག་ག་རེ། ཕུ་བརྒྱབ་ནས། ཕུ་བརྒྱབ་ནས། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། གཏོང་རྒྱུའི། གཏོང་རྒྱུའི། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ཐབས་ཤེས། ཐབས་ཤེས། དེ་ལ་རྒན་དེ་དྲ་རྒྱ་ཡག་པོ་མི་འདུག་གསུང་གི་འདུག་ཨོ། ཐབས་ཤེས། ཐབས་ཤེས། ལན་མང་བྱས་ཀྱང་། ལན་མང་། ལན་མང་བྱས་ཀྱང་། གཏོང་མ་ཐུབ་པར་བརྟེན། གཏོང་མ་ཐུབ་པར་བརྟེན། གླང་ཕྲུག་གིས། གླང་ཕྲུག་གིས། ཕྱེ་མ་ལེབ་ལ། ཕྱེ་མ་ལེབ་ལ། ད། ད། ང་ཆུ་ག་འདྲ། ང་ཆུ་ག་འདྲ། འཐུང་དགོས་རེད། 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 རྒན་ལགས་ག་རེ་འདུག་རྒན་ལགས་གོ་ཡི་མི་འདུག་རྒན་ལགས་ང་ཚོ་ལ་གོ་ཡི་མ་རེད། ཨོ་ལགས་སོ་ལགས་སོ། ཆུ་ག་འདྲ། ཆུ་ག་འདྲ། འཐུང་དགོས་རེད། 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 ཅེས། ཅེས། སྐད་ཅོར་བརྒྱབ་པ་རེད། སྐད་ཅོར་བརྒྱབ་པ་རེད། ཕྱེ་མ་ལེབ། ཕྱེ་མ་ལེབ། མི་ལི་ཡིས། མི་ལི་ཡིས། ར་ཁ་གླང་ཆེན། ར་ཁ་གླང་ཆེན། རྩི་ཤིང་གི། རྩི་ཤིང་གི། འགྲམ་དུ། འགྲམ་དུ། ཁྲིད་ཕྱིན་པ་དང་། ཁྲིད་ཕྱིན་པ་དང་། མེ་ཏོག་སེར་པོ། མེ་ཏོག་སེར་པོ། མང་པོ་ཡོད་པའི། མང་པོ་ཡོད་པའི། རྩི་ཤིང་དེ་ཚོའི། རྩི་ཤིང་དེ་ཚོའི། དྲི་མ་སྣོམ་དུ། དྲི་མ་སྣོམ་དུ། བཅུག་པ་རེད། བཅུག་པ་རེད། མེ་ཏོག་གི། མེ་ཏོག་གི། ཟེའུ་འབྲུའི། ཟེའུ་འབྲུའི། དྲི་མ་སྣོམ་པའི་རྗེས། དྲི་མ་སྣོམ་པའི་རྗེས། གླང་ཕྲུག་གླང་ཕྲུག་ག་ར། ར་ཁ། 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 ཧབ་སྦྲིད་བརྒྱབ་སྟེ། ཧབ་སྦྲིད་བརྒྱབ་སྟེ། ཨ་ཆི། ཨ་ཆི། ཞེས། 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 ཏཱ་ལའི་འབྲས་བུ་ཡང་། ཏཱ་ལའི་འབྲས་བུ་ཡང་། མཉམ་དུ། མཉམ་དུ། ཐོན་པ་རེད། ཐོན་པ་རེད། དེ་ནས། དེ་ནས། སླར་ཡང་། སླར་ཡང་། གླང་ཕྲུག་ར་ཁ། གླང་ཕྲུག་ར་ཁ། དགའ་བོའི་ངང་ནས། དགའ་བོའི་ངང་ནས། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། གཡོ་འགུལ་བྱས་པ་ན། གཡོ་འགུལ་བྱས་པ་ན། བྱས་པ་ན། ཕྱེ་མ་ལེབ། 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 མི་ལི་ཡིས། མི་ལི་ཡིས། ར་ཁ། ར་ཁ། ཁྱེད་རང་ག་དུས་ཡིན་ཡང་། ཁྱེད་རང་ག་དུས་ཡིན་ཡང་། དུས་ཚོད་གཅིག་ལ། དུས་ཚོད་གཅིག་ལ། ལས་ཀ་གཅིག་བྱེད་དགོས། ལས་ཀ་གཅིག་བྱེད་དགོས། ཡང་ན། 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 ཁྱེད་རང་། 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 ཤིང་སྡོང་། ཤིང་སྡོང་། གཡོ་འགུལ་གཏོང་། གཡོ་འགུལ་གཏོང་། དེ་མ་ཡིན་ན། དེ་མ་ཡིན་ན། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ས་ལ་ཟགས་པ་རྣམས། ས་ལ་ཟགས་པ་རྣམས། སྒྲུག་སྒྲུག་ཅེས། ཅེས། སྨྲས་པ་རེད། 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 གླང་ཕྲུག་ར་ཁས། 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 ལགས་སོ། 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 ཁྱེད་རང་གིས། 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 བཤད་པ་རྣམས། བཤད་པ་རྣམས། བདེན་པ་རེད། བདེན་པ་རེད། ཅེས། ཅེས། བཤད། བཤད། དེ་ནས། དེ་ནས། ཁོ། ཁོ། ས་ལ་ཟགས་པའི། ས་ལ་ཟགས་པའི། འབྲས་བུ་རྣམས། བྱེའུ་རྣམས། བྱེའུ་རྣམས། ཟ་གིན། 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 བསྡད་པ་རེད། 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 ཨ་ཡ་ཡ། ད་སློབ་ཚན་དེ་ཀློག་ཚར་སོང་རེད་བ། དེ་འདི་ལ་ཡང་ངས་འགྲེལ་བཤད་ཅིག་རྒྱག་གི་ཡིན། ཨ་ཕྲུ་གུ་ཚོ་ཡག་པོ་བྱས་ཉན་རོགས་གྱིས། ལགས་སོ། ད་ཕྱེ་མ་ལེབ་ཟེར་དུས་འདི་རེད། ད་ཉིན་ཞིག་མི་ལི་ཞིག་མི་ལི་ཟེར་དུས་ཕྱེ་མ་ལེབ་འདིའི་མིང་། ཕྱེ་མ་ལེབ་འདིའི་མིང་ལ་ཡང་ག་རེ་ལབ་རེད་ཟེར་ན་མི་ལི་ཟེར་བ་རེད་ད། མིང་བཏགས་བཞག་རྒྱུ་རེད་ད། དཔེར་ན་ང་ཚོ་ཕྲུ་གུ་ལ་ཡ་ཕྲུ་གུ་ཁ་ཤས་མིང་ལ་ཡ་བཀྲ་ཤིས་ཟེར་གི་རེད། ཁ་ཤས་ཀྱི་མིང་ལ་ཡ་ང་ཚོ་འདིའི་ནང་ལོགས་ལ་ཡ་བསྟན་འཛོམས་ཟེར་གི་རེད་ཡ། ཁ་ཤས་ཀྱི་མིང་ལ་ཡ་ཨ་ནི་བསྟན་འཛིན་ཤེས་རབ་ཟེར་གི་རེད། ཁ་ཤས་མིང་ལ་བསྟན་འཛིན་སྟོབས་ལྡན་ཟེར་གི་རེད། འོ་དེ་ནང་བཞིན་གྱི་ད་ལྟ་འདིའི་ཕྱེ་མ་ལེབ་དེའི་མིང་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། མི་ལི་ཟེར་ལབ་དགོས་རེད། མི་ལི་ཞེས་པའི་ཕྱེ་མ་ལེབ་ཅིག་དང་། ད་འདིའི་ཕྱེ་མ་ལེབ་དེའི་མིང་རེད། ར་ཁ་ཞེས་པའི་ཟེར། ར་ཁ་ཟེར་དུས་འདིའི་མིང་རེད། གླང་པོ་ཆེ་ཕྲུ་གུ་འདིའི་མིང་ལ་ར་ཁ་ལབ་དགོས་རེད། རེད་བ། ཁོ་གཉིས་ཀྱི་མིང་ཤེས་སོང་ཨ། འདིའི་ཕྱེ་མ་ལེབ་དེའི་མིང་ལ་མི་ལི་ལབ་ཀྱི་འདུག་གླང་ཕྲུག་འདིའི་མིང་ལ་ར་ཁ་ལབ་ཀྱི་འདུག་འོ་དེ་འདྲས་ཀྱི་ཕྱེ་མ་ལེབ་གཅིག་དང་གླང་ཕྲུག་གཅིག་ག་རེ་བྱེད་དགོས་རེད་ཟེར་ན། ལྡུམ་རའི་ནང་ལ་ཡ་རྩེད་མོ་རྩེ་བཞིན་ཡོད་པ་རེད། ལྡུམ་ར་ཟེར་དེ་ཧ་གོ་ཡོད་ཨེ། ལྡུམ་ར་ཧ་གོ་ཡོད་གོ་མེད། ཧ་གོ་མེད། ད་ལྡུམ་ར་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། འདི་འདུག་ཨ། ད་འདི་འགྲེལ་བཤད་རེད། ལྡུམ་ར་ཟེར་ནི་མིས་བཟོས་པའི་མེ་ཏོག་དང་། མི་གིས་རྐང་བཙུགས་ནས། མེ་ཏོག་དེ་འདྲ་མང་པོ་ཚུར་བཏབ་ནས། མེ་ཏོག་མང་པོ་ཚུར་བཏབ་ནས་བཟོས་བཞག་རྒྱུ་དེ་ས་ཆ་རྒྱ་ཆེན་པོ་གཅིག་སྒང་ལ། ཨ་ནི་མེ་ཏོག་མང་པོ་བཏབ་ནས་སྙིང་རྗེ་པོ་བཟོས་བཞག་རྒྱུ་དེ་ལ་མེ་ཏོག་གི་ལྡུམ་ར་ཟེར་དགོས་རེད་ལ། ལྡུམ་ར་ལབ་དགོས་རེད། ཁྱེད་ཚོ་ཧ་གོ་སོང་ཡ། ཧ་གོ་སོང་། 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 ད་ལྡུམ་ར་ལ་འདྲ་མི་འདྲ་ཡོད་རེད། མེ་ཏོག་གི་ལྡུམ་ར་ཡོད་རེད། དེ་མ་ཡིན་པའི་རྩི་ཤིང་གི་དང་རྩི་ཤིང་འདྲ་མི་འདྲ་གི་དེ་འདྲའི་ལྡུམ་ར་ཡོད་རེད། ད་ལྡུམ་ར་ཚང་མ་ག་རེ་རེད་ཟེར་ན་མིས་བཟོ་རྒྱུ་རྐྱང་རྐྱང་རེད་ད། མིས་བཟོ་བཞག་རྒྱུ་ཆ་ཚང་ལ་ག་རེ་རེད། རྩི་ཤིང་ཡིན་ན་འདྲ། མེ་ཏོག་དེ་འདྲའི་མང་པོ་བཟོ་བཞག་རྒྱུ་ག་རེ་ཡིན་ཟེར་ན་དེ་ཚོ་གི་མིང་ལ་ལྡུམ་ར་ལབ་དགོས་རེད། མིས་མ་བཟོས་པའི་ཨ་ནི་སྤྱིར་བཏང་གི་ཡུལ་ལྗོངས་མཛེས་པོ་དེ་འདྲ་ཡོད་རེད་བ། མིས་མ་བཟོས་པའི་ཡུལ་ལྗོངས་མཛེས་པོ་དེ་འདྲ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། དེ་ཚོ་ལ་ལྡུམ་ར་ལབ་དགོས་མ་རེད་ད། ག་རེ་བྱས་ནས་ལབ་དགོས་མ་རེད། ཁོ་མིས་བཟོས་ཡོད་མ་རེད་བ། མིས་མ་བཟོས་དུས་ལྡུམ་ར་ཟེར་ལབ་དགོས་མ་རེད། ད་ལྡུམ་ར་ཟེར་ཡ་འདི་ཡིན་གཅིག་མིན་གཅིག་གི་མིས་བཟོས་པ་ཅིག་དགོས་ཀྱི་རེད། ད་མེ་ཏོག་གི་ལྡུམ་ར་ཟེར་ན་མི་གིས་མེ་ཏོག་མང་པོ་བཏབ་ནས་སྙིང་རྗེ་པོ་བཟོས་བཞག་རྒྱུ་དེ་ལ་མིས་བཟོས་པའི་མེ་ཏོག་ལྡུམ་ར་ལབ་རེད། ད་སྔོ་ཚོད་ཟེར་འདུག་བ། སྔོ་ཚོད་སོགས་འདེབས་སའི་ར་བའི་མིང་། སྔོ་ཚོད་ཟེར་དེ་ལ་ཨ་ནི་སོ་སོ་གི་པད་ཚལ་ཟེར་འདྲ་འདུག་པད་ཚལ་ཧ་གོ་ཡོད། པད་ཚལ་ཧ་གོ་ཡོད་གོ་མེད། ཧ་གོ། ཧ་གོ་ཡོད། ཁྱེད་ཚོ་པད་ཚལ་ཟ་གི་ཡོད་དེ་ཟ་གི་མེད། ཟ་ཡོད། ཨོ་དེ་འདྲ། ཨ་ནི་སོ་སོ་གི་ད་ཚོད་མ། ཚོད་མ་ལབ་དུས་ཧ་གོ་ཡོད། ཧ་གོ་མེད། ཐབ་ཅི། ཧ་གོ་གི་མེད། ད་ང་ཚོ་འདི་ཡོད་རེད་བ། ལ་ཕུག་ཨ་ནི་སྲན་མ། ཨ་ནི་པད་ཚལ། སོ་སོ་ཟ་ཡག་འདྲ་མི་འདྲ་བཏབ་བཞག་རྒྱུ་གཅིག་ཡོད་རེད་བ། ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། ཚལ་བཟོ་ཡག་ལ་འདྲ་མི་འདྲ་བཏབ་བཞག་རྒྱུ་ཡོད་རེད་བ། དེ་ལ་སྔོ་ཚོད་ཀྱི་ལྡུམ་ར་ཟེར། སྔོ་ཚོད། དེ། སྔོ་ཚོད་ཀྱི་ལྡུམ་ར། མིས་བཟོས་པའི་སྔོ་ཚོད། ཨོ། དེ་འདྲས་བཟོས་བཞག་རྒྱུ་གཅིག་ལ་སྔོ་ཚོད་ཀྱི་ལྡུམ་ར་ཟེར་བ་རེད། ད་ལྡུམ་ར་ཟེར་དུས་ལ་ད་གཙོ་ཆེ་ཤོས་ག་རེ་ཟེར་བ་རེད་ཟེར་ན། ང་ཚོ་མིས་བཟོས་བཞག་རྒྱུ་གི་མེ་ཏོག་སྙིང་རྗེ་པོ་དེ་འདྲས་མང་པོ་བཟོས་བཞག་རྒྱུ་དེ་ལ་མེ་ཏོག་གི་ལྡུམ་ར་ལབ་པ་རེད། ད་ཡང་མིན་ན་རྩི་ཤིང་ཟེར་དུས་ཧ་གོ་ར། རྩི་ཤིང་ཧ་གོ་ཡོད་གོ་མེད། ཧ་གོ་མེད། ཧ་གོ་གི་ཡོད། ཤིང་འདྲ་མི་འདྲ་ཡོད་རེད་བ། ཤིང་། ཡོད། ཤིང་ལ་ཡང་འདྲ་མི་འདྲ་ཡོད་རེད་ཡོད་མ་རེད། ཤིང་སྣ་ཁ་མང་པོ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། སྣ་ཁ་མང་པོ་ཞིག་མིས་བཏབ་ནས་བཟོས་བཞག་རྒྱུ་གི་དེ་འདྲའི་རྒྱ་ཆེན་པོ་དེ་འདྲ་རྩི་ཤིང་གི་ལྡུམ་ར་ཟེར་བ་རེད། ཧ་གོ་འདུག་གོ་མི་འདུག་ཧ་གོ་འདུག་ཨོ་ཡ་ཡ། དེ་འདྲས་ལ་ཡ་རྩི་ཤིང་གི་ལྡུམ་ར། ད་ལྡུམ་ར་ལ་འདྲ་མི་འདྲ་འདུག་མེ་ཏོག་གི་ལྡུམ་ར། རྩི་ཤིང་གི་ལྡུམ་ར། ལྡུམ་ར་མང་པོ་རེད། ད་ད་ལྟ་འདིའི་ནང་ལ་ཡ་ག་རེ་རེད་ཟེར་སོང་ན། ད་ལྡུམ་ར་འདི་མེ་ཏོག་གི་ལྡུམ་ར་ཡིན་ལབ་ཡོད་མ་རེད། རྩི་ཤིང་གི་ལྡུམ་ར་ལབ་ཡོད་མ་རེད། ཡིན་ན་ཡང་ལྡུམ་ར་གཅིག་གི་ནང་ལ་ཕྱེ་མ་ལེབ་གཅིག་དང་གླང་ཕྲུག་གཅིག་རྩེད་མོ་རྩེ་བཞིན་ཡོད་རེད་ཟེར་བ་འདི་རེད། ད་སྒྲུང་མ་འགོ་ཚུགས་དུས་དེ་རེད། དེ་ནས་སྐབས་དེར་དུས་ཚོད་དེ་ལ་ཨ་ནི་ར་ཁེ་ཟེར་དུས་གླང་ཕྲུག་འདིའི་མིང་ཡིན་པ། ར་ཁེ་ཏཱ་ལའི་སྡོང་པོ་ཞིག་ད་སྡོང་པོ་རེད། ད་འདི་ཁོ་རང་དེབ་ནང་ལ་ཡ་དེ་ཏོག་ཙམ་ནོར་འདུག་ཤག་ར་ངས་དེ་ཁོ་གི་དེ་རེད་ལ་པ་ནར་པོ་ཅིག་བཞག་ཡོད་བ། དེ་ནས་པ་ནར་པོ་ཅིག་བཞག་ཡོད་དེ། དེ་ཕར་ཁུ་ཅོ་དང་ཚུར་ཁུ་ཅོ་དང་། ཏཱ་ལའི། ཏཱ་ལ་ལབ་ན་ག་རེ་རེད། ཏཱ་ལའི་སྡོང་པོ་ཟེར་ན་ག་རེ་ཟེར་བ་རེད། ཁྱོད་ཚོ་ཧ་གོ་ཡོད་ཨེ། འདི་རེད་འདུག་ཨ། ཏཱ་ལའི་སྡོང་པོ་ཟེར་ན། ཏཱ་ལའི་སྡོང་པོ་རེད་ད། ཏཱ་ལའི་སྡོང་པོ། ཤིང་འདིའི་མིང་ལ་ཡ་ཏཱ་ལ་ལབ་དགོས་རེད། ཏཱ་ལའི་སྡོང་པོ་རེད། ཤིང་ལ་ཏཱ་ལའི་སྡོང་པོ་ཟེར། ད་ག་རེ་ཟེར་བ་རེད་ཟེར་ན་བེ་ཏའི་སྡོང་པོ། ཏཱ་ལའི་སྡོང་པོ་ཟེར་ན་བེ་ཏ་ཟེར་བ་རེད། བེ་ཏའི་སྡོང་པོ། ད་ཏཱ་ལའི་སྡོང་པོ་ཟེར་ན་བེ་ཏའི་སྡོང་པོ་ཟེར་བ་རེད། བེ་ཏ་ཟེར་ན་ག་རེ་ཟེར་བ་རེད། ཧ་གོ་ཡོད་ཨེ། བེ་ཏ་ཧ་གོ་ཡོད་གོ་མེད། ནང་ལོགས་དཀར་པོ་ཡོད་ཀྱི་རེད། ནང་ལོགས་ལ་ཡ་ཆུ་བཏུང་ཡ་ཡོད་རྒྱུ་ཅིག་ཡོད་ཨ། དཀར་པོ་ཟ་ཆུ་བཏུང་བྱེད། ཀོ་ཀོ་ནཊ། ཨིན་ཇི་སྐད་ལ་ཡ་ག་རེ་ལབ་རེད། ཀོ་ཀོ་ནཊ། ཀོ་ཀོ་ནཊ་རེད། ཨོ་ད་དཔེ་ཡག་པོ་བྱུང་། ད་ང་རང་ཨིན་ཇི་ཅིག་ཤེས་འདི་དཔེ་ཡག་པོ་བྱུང་། ཟེར་བ་ཅིག་ག་རེ་རེད་ཟེར་ན། ད་ལྟ་འདི་བེ་ཏ་ཟེར་ན་ཀོ་ཀོ་ནཊ་རེད། འདི་ཚོ་ཀོ་ཀོ་ནཊ་ཡིན་པའི་སྐད་ཆ་རེད་ད། འདི་ཚོ་ཀོ་ཀོ་ནཊ་ཡིན་པའི་སྐད་ཆ་རེད། ཤིང་འདི་སྡོང་པོ་རེད་བ། སྡོང་པོ་རེད་དམ་མ་རེད། རེད། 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 བྱེ་ཐང་གི་ཁྱད་མཚར་བྲིས་འདུག་དེ་མ་གཏོགས་ཀྱི་ག་རེ་རེད་ཟེར་ན། ཀོ་ཀོ་ནཊ་སྡོང་པོ་ཡིན་ཟེར་བ་རེད། ད་འདི་བྲིས་དུས་ཁྱད་མཚར་ཞིག་བྲིས་འདུག་དེ་མ་གཏོགས་ཀྱི། བེ་ཏ་ཟེར་ན་ཀོ་ཀོ་ནཊ་ཟེར་བ་རེད། སྐབས་དེར་སྡོང་པོ་ཞིག་གཡོ་འགུལ་བཏང་བ་དང་། གཡོ་འགུལ་གཏོང་བ་ཟེར་དུས་ལ་ཕར་འཐེན་ཚུར་འཐེན་ཟེར། གླང་ཕྲུག་གི་སྣ་ཁུག་གླང་ཆེན་ཕྲུ་གུ་དེའི་གི་སྣ་ཁུག་གི་ཕར་འཐེན་ཚུར་འཐེན་བྱེད་དུས་ཁོ་འགུལ་སྐྱོད་བཏང་གི་རེད་བ། རེད། འགུལ་སྐྱོད་བཏང་གི་རེད་བཏང་མ་རེད། བཏང་གི་རེད། བཏང་གི་རེད། ཨོ། དེ་གཡོ་འགུལ་གཏོང་བ་ཟེར། མཉམ་དུ་ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ་ཟེར་དུས་ལ་ཀོ་ཀོ་ནཊ་ཟེར་བ། ད་ཀོ་ཀོ་ནཊ་ཟག་འགྲོ་ད་འདི་མ། ད། མཉམ་དུ་ས་ལ་ཟགས་པ་རྣམས། ས་ལ་མར་ཟགས་སོང་ན། ཨ་ནི་ཁོ་རང་གིས་མར་འཇུ་ཡག་གི་ཐབས་ཤེས་བྱེད་བཞིན་ཡོད་རེད། མར་རེ་རེ། ཁོ་རེ་རེ་འགུལ་ནས་འདི་འདྲས་མར་འཐེན་འཐེན་འདི་འདྲས་ཅིག་འགུལ་ནས། ཨ་ནི་ཏཱ་ལའི་འབྲས་བུ་རེ་རེ་ཟགས་འོང་དུས་ཨ་ནི་ཁོ་རང་གིས་ས་ལ་ཟགས་འོང་དུས་ལ་ཡ་ཁོ་རང་གིས་འཇུ་ཡག་གི་ཐབས་ཤེས་བཏང་དགོས་རེད། འོ་དེ་རེད། དེ་དང་ཕྱོགས་མཚུངས། ཕྱེ་མ་ལེབ་ཀྱང་། ཕྱེ་མ་ལེབ་ཟེར་འདི་ཟེར་བ་རེད། དེ་ག་ནང་བཞིན་གྱི་ཕྱེ་མ་ལེབ་ཀྱང་ལྡུམ་རའི་ནང་གི་མེ་ཏོག་ད་ཕྱེ་མ་ལེབ་དེ་མེ་ཏོག་ནང་བབས་ཀྱི་ཡོད་རེད། བབས་ཀྱི་ཡོད་རེད། ཡོད་རེད་ཡོད་མ་རེད། བབས་ཀྱི་ཡོད་རེད། ཡོད་རེད། ཡོད་རེད། ཕྱེ་མ་ལེབ་དེ་ཚོ་མེ་ཏོག་སྒང་ལ་བབས་ནས་ག་རེ་ཟ་གི་ཡོད་རེད། ནང་ལོགས་དེ། ནང་ལོགས་དེ། སྦྲང་རྩི་དེ་ཟ་གི་ཡོད་རེད། མངར་མོ་ཅིག་ཡོད་རེད་བ། ཨོ། ཨོ། ཕྱེ་མ་ལེབ་དེ་ཚོ་མངར་མོ་དེ་ཚོ་ཟ་གི་ཡོད་རེད། ད་ཡང་སྦྲང་མ་ཟེར་ན་ཡང་ག་འདྲ་ཅིག་ཡོད་རེད། སྒོར་སྒོར་རོ་ཅིག་ཡོད་རེད། ཆུང་ཆུང་ཅིག་སེའུ་ནག་པོ། དེ་གི་ཤིག་སྒོ་ནག་པོ། སེའུ་ནག་པོ། སེའུ་ནག་པོ། ཨོ། སེའུ་ཅིག་ཡོད་ཨ། དེ་སོ་རྒྱག་གི་རེད་རྒྱག་གི་མ་རེད། རྒྱག་གི་རེད། ཕྱེ་མ་ལེབ་ཀྱིས་སོ་རྒྱག་གི་རེད་རྒྱག་གི་མ་རེད། རྒྱག་གི་མ་རེད། རྒྱག་གི་མ་རེད། ཕྱེ་མ་ལེབ་ཀྱིས་སོ་རྒྱག་གི་མ་རེད། སྦྲང་མས་ཀྱིས་སོ་རྒྱག་གི་རེད། སྦྲང་མས་བསགས་པའི་ཧ་ནི་ལ་ག་རེ་ལབ་ཀྱི་རེད། སྦྲང་རྩི། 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 ཨོ། ད་ད་ལྟ་ང་ཚོ་ཕྱེ་མ་ལེབ་རེད་པ། ཕྱེ་མ་ལེབ། ཕྱེ་མ་ལེབ་སྐོར་རེད། འདི། སྦྲང་རྩི་ཟེར། སྦྲང་རྩི་ཟེར་དུས་མངར་མོ་གཅིག་ཡོད་རེད་བ། རེད། རེད་མ་རེད། རེད། རེད། སྦྲང་རྩི་ཟེར་དུས་ག་རེ་ཟེར་ན། སྦྲང་མས་ཀྱི་མེ་ཏོག་གི་ཟིལ་མངར་བླངས་ནས་མེ་ཏོག་ནང་ལོགས་ལ་ཡ། རེད། མེ་ཏོག་གི་ཟེའུ་འབྲུ་དེ་ནས་ཚུར་བླངས་ནས་བསགས་བཞག་རྒྱུ་མངར་མོ་གཅིག་ལ་སྦྲང་རྩི་ལབ་དགོས་རེད། སྦྲང་རྩི་ཟེར་དུས་མེ་ཏོག་ནང་ནས་བླངས་ནས་བསགས་བཞག་རྒྱུ་རེད་དམ་མ་རེད། རེད། རེད། ཨོ་དེ་རེད། ད་སྦྲང་རྩི་ཟེར་དུས་ལ་སྦྲང་རྩིའི་རོ་བཅུད་ལེན་རྒྱུའི་བྲེལ་བའི་ངང་ནས་བསྡད་ཡོད། ག་རེ་རེད་ཟེར་ན་ཕྱེ་མ་ལེབ་དེ་སྦྲང་རྩི་ལེན་ཡག་གི་ བྱེད་ཚོད་བྱས་ནས་ཁོ་རང་བསྡད་ཡོད་རེད་ཟེར། ད་ཁོ་འདི་འོག་ལ་ཡ་མེ་ཏོག་ཅིག་ཤིང་ཅིག་བཙུགས་ནས་ཅིག་བསྡད་འདུག་བ། འདི་འོ་དེ་འདི་ཡོད་རེད། དེ་ཡིན་དུས་ལ་ཡ་གླང་ཕྲུག་ག་རེ་བྱེད་ཡོད་རེད་ཟེར་ན། གླང་ཕྲུག་ར་ཁའི་ཏཱ་ལའི་འབྲས་བུ་ཟེར་ཡང་། ད་ག་རེ་ལབ་པ་རེད་ཟེར། གླང་ཕྲུག་གི་ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ད་ཀོ་ཀོ་ནཊ་རེད། ཀོ་ཀོ་ནཊ་ལབ་པ་རེད། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ང་རང་ཏཱ་ལའི་འབྲས་བུ་ལ་དགའ་པོ་ཡོད། ད་ང་རང་ལ་ཡ་ཀོ་ཀོ་ནཊ་ལ་དགའ་པོ་ཡོད། ང་ཏཱ་ལའི་འབྲས་བུ་གཅིག་སྤྲད་དང་ཟེར། ང་ཏཱ་ལའི་འབྲས་བུ་གཅིག་སྤྲད་རོགས་གྱིས། ང་ལ་ཏཱ་ལའི་འབྲས་བུ་གཉིས་སྤྲད་དང་ཟེར། ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་རོགས་གྱིས། གཉིས་སྤྲད་རོགས་གྱིས། གཞས་གཞས་གཏོང་གིན་འདུག་ད་ཁོ་གཞས་བཏང་དེར་ཁོ། ཏི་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 ཏི། ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། ཏཱ་ལའི་འབྲས་བུ་གཉིས་སྤྲད་དང་ཟེར་ཁོ་གཞས་བཏང་དེ་རེད། ཕྱི་མ་ལེབ་ཀྱི་ག་རེ་རེད། མེ་ཏོག་ནང་གི་མངར་མོ་དེ་ཚོ་ལེན་ནས་བསྡད་འདུག་ཁོ་བྲེལ་བ་རྒྱག་ནས་བསྡད་ཡོད་རེད། ད་མེ་ཏོག་ལྡུམ་ར་གཅིག་ནང་ལོགས་ལ་ཡ། གླང་ཆེན་གཅིག་དང་ཕྱེ་མ་ལེབ་གཅིག་འདུག་ཨ། ཁོ་གཉིས་ཀྱི་ལས་ཀ་སོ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 ་ལས་བསྡད་འདུག་ཨ། འོ་དེ་རེད། དེ་ནས་སྐབས་དེར་ཕྱེ་མ་ལེབ་གད་མོ་ཤོར་བ་རེད། གད་མོ་ཤོར་བ་ཟེར་ན་ག་རེ་ལབ་པ་རེད། ཧ་ཧ་ཧ། ཧ་ཧ་ཧ། གད་མོ་ཤོར་བ་རེད་ཟེར་བ། གད་མོ་ཤོར་བ་རེད་ཟེར་བ། དེ་རེད། ཡ་ཡ། རྒན་ལགས་དགའ་གི་འདུག་ཨོ་ཡ་ཡ། གད་མོ་ཤོར་བ་རེད། གློ་བུར་དུ་ཟེར་དུས་གློ་བུར་ཟེར་ན་ག་རེ་ཟེར་བ་རེད། ཧ་གོ་གི་མེད། གློ་བུར་ཧོབ་ཟེར་བ་རེད། ཧོབ། རེད་བ། ནང་ལ་ཡ་མཚམས་དུས་ལ་ཡ་པཱ་ལགས་ཧོབ་ཙེ་སླེབས་ན་གློ་བུར་དུ་སླེབས་པ་ཟེར་བ་རེད། འོ་དེ་འདྲ་རེད། ཡང་མོ་ཊ་དེ་འདྲའི་ལམ་ཁ་ཁ་འགྲོ་གི་འགྲོ་གི་ལ་ཧོབ་ཙེ་ཁ་བཀག་གི་འདུག་ཨ། གློ་བུར་དུ་ཁ་བཀག་པ། འོ་དེ་ལབ་རེད། གློ་བུར་དུ་ཧོབ་ཙེ། གློ་བུར་དུ་ཧོབ་ཙེ་ཟེར་བ་རེད། ཏཱ་ལའི་འབྲས་བུ་ཞིག་ཀོ་ཀོ་ནཊ་ཅིག་གློ་བུར་དུ་ཧོབ་ཙེ་ཅིག་ཨ་ནི་ཀོ་ཀོ་ནཊ་ཅིག་གླང་ཕྲུག་ར་ཁའི་སྣ་བུག་ནང་འཛུལ་བ་རེད། ཧོབ་ཙེ་ཁ། དེ་གླང་ཕྲུག་འདི་སྣ་བུག་ནང་ལ་འཛུལ་སོང་རེད་ཟེར་བ་རེད། ཀོ་ཀོ་ནཊ་ཅིག་ད་འཛུལ་འདུག་ཨ། འདི་གོ་གི་འདུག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 ་གླང་ཕྲུག་སྣ་བུག་ནང་ལ་ཧོབ་ཙེ་ཁ་འཛུལ་རེད། གླང་ཕྲུག་ག་རེ་ཕུ་བརྒྱབ་ནས་ད་སྣ་བུག་ནང་ལ་ཕ་ཕུ་བརྒྱབ་ཧུམ་ན་ཧུམ་ཟེར་རྒྱག་པ་རེད་རོ། ང་ཚོ་སྣ་བུག་ནང་ལ་རྡོ་ཆུང་ཆུང་དེ་འདྲ་འཛུལ་སོང་ན་ང་ཚོ་གི་ཧུམ་ཧུམ་ཟེར་ཕུ་རྒྱག་གི་ཡོད་ཨ། འོ་དེ་ག་ནང་བཞིན་གྱི་གླང་ཕྲུག་དེ་གི་ཁོ་རང་གི་སྣ་བུག་ནང་ལ་ཡ་ཀོ་ཀོ་ནཊ་ཅིག་འཛུལ་སོང་དུས་ཁོ་གི་ཧུམ་ཧུམ་ཟེར་ཨ་ནི་དེ་ཕུ་བརྒྱབ་ནས་ཏཱ་ལའི་འབྲས་བུ་གཏོང་རྒྱུའི་ཐབས་ཤེས་གང་མང་བྱས་པ་རེད། ད་ཕུ་མང་པོ་བརྒྱབ་ནས་སྣ་བུག་ནང་ནས་ཧུམ་འདྲ་ཧུམ་འདྲ་ནས་ཨ་ནི་ཀོ་ཀོ་ནཊ་མར་བཏང་ཡག་གི་ཐབས་ཤེས་མང་པོ་བྱས་རེད། ཡིན་ན་ཡང་བཏང་ཐུབ་ཀྱི་ཡོད་མ་རེད། གོ་གི་འདུག་ཨེ། གོ་གི་འདུག་གོ་གི་འདུག་འཇམ་ཐིང་ངེ་འདྲ་ན་བསམ་སོང་། གཏོང་མ་ཐུབ་པར་བརྟེན་གླང་ཕྲུག་གིས་ཕྱེ་མ་ལེབ་ལ། ད་ཁོ་ཁྱོན་གཏོང་ཐུབ་མ་ཐུབ་དེ། ཁོ་རྔུལ་ནག་ཤོར་ཤོར་མིག་ཆུ་ཤོར་ཤོར་བར་དུ་ད་ཕུ་བརྒྱབ་རེད། སྣ་བུག་ནང་ད་ཧང་ད་ཧང་ལབ་ནས། ཡིན་ན་ཡང་ཀོ་ཀོ་ནཊ་དེ་མར་འཛུལ་སོང་དུས་ཁོ་གཏོང་ཐུབ་ཀྱི་ཡོད་མ་རེད། ད་ཁོ་ག་རེ་རེད། ཕྱེ་མ་ལེབ་ལ། ད་ང་ཆུ་ག་འདྲ་ཞིག་འཐུང་དགོས་རེད། ད་གླང་ཆེན་གྱིས་ཆུ་ག་རེ་གཏོང་དགོས་རེད། སྣ་ཁུང་གི། སྣ་ཁུང་ནས། སྣ་ཁུང་། ཨོ། ད་ཁོ་སྣ་ཁུང་ཀོ་ཀོ་ནཊ་གིས་འགག་ཚར་བ། སྣ་ཁུང་འཛུལ་ཚར་དུས་ཁོ་ལབ་དགོས་རེད། ད་ང་ཆུ་ག་འདྲས་བཏུང་དགོས་རེད། ཅེས་སྐད་ཅོར་བརྒྱབ་པ་རེད། ད་ཁོ་དཔེ་སྐད་མང་པོ་ཤོར་རེད། ད་ང་ཆུ་ག་འདྲས་བཏུང་དགོས་རེད། སུན་ཆུ་བཏང་དེ་འདུག་བ་དེ། ཨོ་དེ་འདྲ་དེ། ད་ཁོ་གད་མོ་ཤོར་དུས་གད་མོ་ཤོར་འདུག་བ་དེ། ཧ་ཧ་ཧ་ཟེར་ནས། ཨོ་དེ་རེད། དེ་ནས་ཕྱེ་མ་ལེབ་མི་ལི་ཡིས། ད་ཕྱེ་མ་ལེབ་འདི་མིང་རེད་བ། མི་ལི་ཟེར་དེ་ཕྱེ་མ་ལེབ་མི་ལི་ཡིས། ར་ཁ་གླང་ཆེན་རྩི་ཤིང་གི་འགྲམ་དུ། རྩི་ཤིང་ཟེར་དེ་ཤིང་མང་པོ་ཅིག་ཡོད་རེད་གི། འགྲམ་ལ་ཡར་ཁྲིད་སོང་རེད། འགྲམ་ལ་ཟེར་ན་འཁྲིས་ལ་ཡར་ཁྲིད་སོང་རེད། ཤིང་མང་པོ་ཅིག་ཡོད་ས་ལ་ཁྲིད་རེད། ད་ཤིང་མང་པོ་དེ་ག་རེ་ཡོད་རེད་ཟེར་ན། མེ་ཏོག་སེར་པོ་མང་པོ། མེ་ཏོག་སེར་པོ་རེད་འདུག་བ། མེ་ཏོག་ཆ་ཚང་དེ་དམར་པོ་རེད་མི་འདུག་དཀར་པོ་རེད་འདུག་དམར་པོ་རེད་འདུག་སེར་པོ་རེད་འདུག་ག་རེ་རེད་འདུག་སེར་པོ། ཨོ་ཏག་ཏག་སེར་པོ་རེད་ཤག་ཨ་ནི་མེ་ཏོག་སེར་པོ་མང་པོ་ཡོད་པའི་གི་རྩི་ཤིང་དེ་ཚོ་གི་དྲི་མ་སྣོམ་བཅུག་རེད། དེ་སྣོམ་དུ་བཅུག་པ་རེད། དྲི་མ་སྣོམ་དུས་ག་འདྲས་སེ་སྣོམ་གི་རེད། སྣ་ཁུང་ནང་དུ། ཨོ། ད་དྲི་མ་སྣོམ་རེ་འགའ། དཔེ་ཡོད་རེད་བ། ཨོ་དེ་རིང་མོག་མོག་བཟོས་བཞག་ཟེར། ཨ་དེ་རིང་ཐུག་པ་བསྐོལ་བཞག་ཟེར་འདྲ་ང་ཚོ་ཧ་གོ་རེད་བ། ཨོ་དེ་ནང་བཞིན་གྱི་ད་ལྟ་ག་རེ་རེད། གླང་ཆེན་དེ་ལ་ཡ། ཨ་ནི་ཕྱེ་མ་ལེབ་ཀྱི་ཡ་ཁྱོད་རང་འདི་མེ་ཏོག་སེར་པོ་འདི་དྲི་མ་ག་རེ་རེད་འདུག་སྣོམ་རྒྱུ་རེད། ཟེར་ཡ་ཞིག་ཁོ་སྣ་ཁུང་ནང་ལ་ག་རེ་ཡོད་རེད། སྣ་ཁུང་ནང་ལོགས་ཀོ་ཀོ་ནཊ། ཀོ་ཀོ་ནཊ། ཨོ་ཀོ་ཀོ་ནཊ་ཡོད་ཨ། ཀོ་ཀོ་ནཊ་ཡོད་རེད། དེ་འདི་ཁོ་གིས་ག་རེ་བྱེད་རེད། ཀོ་ཀོ་ནཊ་མར་གཏོང་ཡག་གི་ཐབས་ཤེས་ལ་ཨ་ནི་ཁོ་དྲི་མ་སྣོམ་གྱི་རེད། ད་ག་རེ་འདུག་ཟེར་ནས་དེ་འདྲའི་དྲི་མ་སྣོམ་གྱི་རེད་ཁོ་ལ། མེ་ཏོག་གི་ཟེའུ་འབྲུ། མེ་ཏོག་གི་ཟེའུ་འབྲུ་ཟེར་ན་མེ་ཏོག་ནང་ལོགས་ལ་ཡ་ད་རྡོག་རྡོག་འགའ་ཡོད་རེད། མེ་ཏོག་འདི་འདྲའི་ཁ་ཕྱེ་འདུག་ཨ། སེར་པོ་འདི་ཡིན་ན་མེ་ཏོག་འདི་འདྲའི་ཞིག་བདེ་བདེ་ཞིག་ཁ་ཕྱེ་འདུག་ཨ། དེ་ཡིན་དུས་ལ་ཡ་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་རྡོག་རྡོག་འགའ་ཡོད་རེད། ཨོ་དེ་ཚོ་མེ་ཏོག་གི་ཟེའུ་འབྲུ་ཟེར་རེད། ཟེའུ་འབྲུ་དྲི་མ་སྣོམ་པའི་རྗེས་ད་ཁོ་དྲི་མ་སྣོམ་གི་རེད་བ། དྲི་མ་སྣོམ་དུས་ལ་ཡ་ཨ་ནི། སྣ་ཁུང་ནང་རླུང་དེ་ཡ་ཆ་ཚང་འཇུབ་དགོས་རེད་བ། ཡ་འཇུབ་རྔུབ་དགོས་རེད་བ། ཡ་རྔུབ་དགོས་རེད་བ། དགོས་རེད་དགོས་མ་རེད། དགོས་རེད། ཨོ། སྣོམ་པའི་རྗེས་གླང་ཕྲུག་ག་ར་ཧབ་དཀྲིས་བརྒྱབ་སྟེ། ཧབ་དཀྲིས་ཟེར་ན་ག་རེ་ལབ་རེད། ཧ་ཆུ་དེ་ར། ཧ་ཆུ། ཆམ་པ་ཆམ་པ་བརྒྱབ་སྟེ་ང་ཚོ་ཧབ་དཀྲིས་རྒྱག་གི་ཡོད་ཨ། ཧ་ཆུ། རེད་བ། ཨོ་དེ་ཚོ་ལ་ཡ་ག་རེ་ལབ་རེད་ཟེར་ན། ཧབ་ཆི་རྒྱག་པ་ཟེར། ཧབ་དཀྲིས་རྒྱག་པ། ཧབ་དཀྲིས་རྒྱག་པ། ཁ་ཤས་ལུང་པ་ས་ཧ་ཆི་ལབ་རེད། ཧ་ཆི་ཟེར། ཨོ། ཞེས་ཏཱ་ལའི་འདི་འབྲས་བུ་ཡང་མཉམ་དུ་མཐོང་བ་རེད། ཁོ་མེ་ཏོག་གི་དྲི་མ་དེ་ཡར་སྣོམ་བཅུག་དུས་ལ་ཡ་ཁོ་ཧ་ཆུ་ཟེར་ཁོ་ལ་ཧབ་དཀྲིས་ཅིག་བརྒྱབ་སྟེ་ད་མར་མཐོང་འདུག་ཨ། དེ་ཏཱ་ལའི་འབྲས་བུ་དེ་ཀོ་ཀོ་ནཊ། ད་ཀོ་ཀོ་ནཊ་ལ་ཏཱ་ལའི་འབྲས་བུ་ལབ་དགོས་རེད། ད་ཡང་ང་ཚོ་བོད་སྐད་ལ་ཡང་དེ་ཧ་གོ་དགོས་རེད། ཨོ་ཏཱ་ལའི་འབྲས་བུ་མར་མཐོང་རེད། ཁོ་སྣ་ཁུང་ནང་ནས་མར་མཐོང་འདུག་ཨ། ཨོ་དེ་རེད། དེ་ནས་སླར་ཡང་། དེའི་རྗེས་ལ་ཡང་བསྐྱར་གླང་ཕྲུག་ར་ཀ་དགའ་བོའི་ངང་ནས། ད་ཁོ་དཔེ་དགའ་རེད། ད་ནས་དཔེ་ཞེ་ཐག་ཆོད་རེད། ད་ཁོ་ཆུ་བཏུང་ཡག་ཤག་མ་སོང་། ག་རེ་རེད་ཟེར་ན་སྣ་ཁུང་ནང་ནས་ཀོ་ཀོ་ནཊ་ཅིག་ཡར་འཛུལ་ནས་མར་མཐོང་གི་མི་འདུག་དཔེ་སེམས་སྐྱོ་ནས་མིག་ཆུ་གཏོང་འགྲོ་བྱེད་ཀྱི་ཡོད་བ། ད་ཁོ་མར་མཐོང་། སྣ་ཁུང་ནང་ནས་མར་མཐོང་ཐུབ་དུས་ལ་ཁོ་དགའ་བོ་ཆགས་རེད། ངང་ནས་ཏཱ་ལའི་འབྲས་བུ་གཡོ་འགུལ་བྱེད། ཨ་ནི་ཤིང་གི་སྡོང་པོ་འདི་ཁོ་ཕར་འཐེན་ཚུར་འཐེན་འགུལ་སྐྱོད་བཏང་གི་ཡོད་རེད། དེ་རེད། ད་ཕྱེ་མ་ལེབ་མི་ལི་ཡིས། ག་རེ་ལབ་དགོས་རེད་ཟེར་ན་གླང་ཕྲུག་ལ། ག་ར་ཁྱེད་རང་ཟེར་ཏེ་ག་ར་ཟེར་དུས་ལ་ཁོ་ལབ་དགོས་རེད། ད་གླང་ཕྲུག་གི་མིང་རེད་ད། ཁྱེད་རང་ག་དུས་ཡིན་ཡང་རེད་བ། རྟག་པར་རེ་ཞིག་ག་དུས་ཡིན་ཡང་། ཨ་ནི། དུས་གཅིག་ལ་ཡ་ལས་ཀ་བྱེད་དགོས་རེད། ཡང་ཁྱོད་རང་རྟག་པར་རེ་ཞིག་བསྡད་མ་འདུག་བྱས། རྟག་པར་རེ་ཞིག་ལ་ག་རེ་བྱེད་དགོས་རེད། ཡང་མིན་ན་ཁྱོད་རང་ལས་ཀ་བྱེད་དགོས་རེད། ཡང་ན་ཁྱེད་རང་གི་ཤིང་སྡོང་གཡོ་འགུལ་གཏོང་། ཕྱེ་མ་ལེབ་ཀྱིས་ག་རེ་ལབ་དགོས་རེད་ཟེར་ན་གླང་ཕྲུག་ལ་ཡ། ཡང་མིན་ན་ཁྱོད་རང་ལས་ཀ་ལས་དགོས་རེད་ད། ཡང་མིན་ན་ཁྱོད་རང་གི་ཤིང་གི་སྡོང་པོ་དེ་ཕར་དཀྲུག་དཀྲུག་བཏང་ནས་གཡོ་འགུལ་གཏོང་དགོས་རེད། དེ་མ་ཡིན་ན་ཏཱ་ལའི་འབྲས་བུ་ཟེར་བ། དེ་འདྲའི་བྱེད་ཐུབ་ཀྱི་མི་འདུག་ན། ལས་ཀ་མ་བྱས་པ་བྱས། ཤིང་སྡོང་འགུལ་སྐྱོད་མ་བཏང་བ་བྱས། དེ་འདྲའི་མིན་སོང་ན། ཏཱ་ལའི་འབྲས་བུ་ས་ལ་ཟགས་པ། ཀོ་ཀོ་ནཊ་དེ་ཚོ་ས་ལ་ཟགས་བསྡད་རྒྱུ་དེ་ཚོ་སྒྲུག་དགོས་རེད། འོ་དེ་འདྲ་བཤད་པ་རེད་ཟེར་བ་རེད། ད་ཁོ་སློབ་གསོ་རྒྱག་དགོས་རེད་ད། གླང་ཕྲུག་དེ་ཚོ་ཨ་ནི་དེ་ག་སེ་བསྡད་མ་འདུག་བྱས། ད་ཁྱོད་རང་ཨ་ནི་ཡང་མིན་ན་ལས་ཀ་ལས་དགོས་རེད། ཡང་མིན་ན་ཤིང་སྡོང་དེ་འགུལ་སྐྱོད་གཏོང་སུ་གཏོང་སུ་བྱེད་དགོས་རེད། ད་དེ་འདྲས་བྱེད་མ་ཐུབ་ན་ཨ་ནི་ཏཱ་ལའི་འབྲས་བུ་ཀོ་ཀོ་ནཊ་ས་ལ་ཟགས་སྡོད་རྒྱུ་དེ་ཚོ་ཨ་ནི་ཡར་སྒྲུག་དགོས་ད་ཟེར། འོ་དེ་འདྲ་བཤད་རེད། ད་གླང་ཕྲུག་ག་རེ་ལགས་སོ་ཟེར་ལབ་རེད། ད་ཁོ་དགའ་ཐག་ཆོད་ནས། ད་ཁོ་ག་རེ་བྱེད་འདུག་ཡིན་ད། ཁྱེད་རང་གིས་བཤད་པ་རྣམས་བདེན་པ་རེད་ཅེས་བཤད་པ་རེད་ཟེར་བ་རེད། ད་འདི་ཚོ་ཆ་ཚང་ང་ཚོ་ལ་སློབ་གསོ་བཏང་དགོས་རེད་ད། སྤུ་གུ་དེ་ཚོ་ལ་སློབ་གསོ་བཏང་དགོས་རེད། ང་ཚོ་ཚང་མ་ལ་སློབ་གསོ་བཏང་དགོས་རེད། ཕྱེ་མ་ལེབ་ཀྱིས་ལབ་ཀྱི་འདུག་བ། ཡང་མིན་ན་ཁྱོད་རང་ལས་ཀ་ལས་དགོས་ད། ཡང་མིན་ན་ཁྱོད་རང་ནི་ཤིང་སྡོང་འགུལ་སྐྱོད་གཏོང་དགོས་རེད། ཡང་མིན་ན་ཏཱ་ལའི་འབྲས་བུ་ས་ལ་ཟགས་པ་དེ་ཚོ་སྒྲུག་དགོས་ད་ཟེར་བ་རེད། ད་དེ་ག་སེ་སྐྱིད་པོ་ཞིག་ཉལ་མ་འདུག་ལབ་དགོས་རེད། འོ་དེ་དུས་ལ་ཡ་ང་ཚོ་ཚང་མ་ཡང་མིན་ན་ལས་ཀ་ལས་དགོས་རེད། ཡང་མིན་ན་སློབ་སྦྱོང་བྱེད་དགོས་རེད། ད་དེ་མ་ཡིན་པ་སྐྱིད་པོ་བྱས་ནས་མོག་མོག་ར་ཟ། སྐྱིད་པོ་ར་བཏང་། ཐུག་པ་ར་བཏུང་། འོ་དེ་འདྲས་བྱས་བསྡད་དེ་ན་ཡང་ཕ་མ་ལ་རྙོག་དྲ་བཙོང་། འོ་དེ་འདྲས་བསྡད་དེ་ན་ཡང་ཡག་པོ་མ་རེད། འོ་དེ་ལབ་དགོས་རེད། འོ་དེ་རེད། དེ་དུས་ལ་ཡང་ང་ཚོ་ག་རེ་རེད་ཟེར་ན་ང་ཚོ་གི་ཡིན་གཅིག་གི་སློབ་སྦྱོང་བྱེད་དགོས་རེད་ཟེར། འོ་དེ་ལབ་དགོས་ཡོད་རེད། ལོ། ལགས་སོ། ལགས་སོ། ནས་ཁོ་ས་ལ་ཟགས་པས། ད་དེ་ནི་ག་རེ་བྱེད་པ་རེད། དེ་ཁོ་སློབ་གསོ་བཏང་ར་བ། གླང་ཕྲུག་ཁྱོད་རང་དེ་ག་བསྡད་ཡོད་མེད། ཡང་མིན་ན་ལས་ཀ་ལས་དགོས་རེད། ཡང་མིན་ན་ཤིང་སྡོང་དེ་འགུལ་སྐྱོད་བཏང་དགོས་རེད། ཡང་མིན་ན་ཀོ་ཀོ་ནཊ་ས་ལ་ཟགས་སྐྱོད་ཏཱ་ལའི་འབྲས་བུ་དེ་ཚོ་ཡར་སྒྲུག་དགོས་རེད་ཟེར་ལབ་དུས་ལ། ཁོ་ཁྱེད་རང་གིས་བཤད་ཡ་དེ་ཚོ་བདེན་པ་བདེན་རྐྱང་རེད་ཤག་དེའི་རྗེས་ལ་ཁོ་ག་རེ་བྱེད་རེད། དེ་ནས་ཁོ་ས་ལ་ཟགས་པའི་འབྲས་བུ་རྣམས་ཟ་གིན་བསྡད་པ་རེད། ད་ཁོ་ཀོ་ཀོ་ནཊ་དེ་ཚོ་ཟ་ནི་བསྡད་རེད། ཉལ་མ་བསྡད་པ་བྱས་དེ་ཚོ་ཟས་ཚུགས་བསྡད་རེད། འོ་དེ་རེད། ད་སློབ་ཚན་དེ་དེའི་མཚམས་རེད། ལགས་སོ། མེ་མདའ་བརྒྱབ་པའི་སྐད་ཅིག་བསྒྲགས་ཤིག་འདུག་ཨ། ད་སྦྱོང་ཚན་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། གཤམ་གྱི་མིང་ཚིག་རྣམས་ཚིག་གྲུབ་བཟོ་དགོས་རེད། ཚིག་གྲུབ། ཏཱ་ལའི་སྡོང་པོ། ཏཱ་ལའི་སྡོང་པོ་ཟེར་ན་ག་རེ་ཡིན་ན། ཀོ་ཀོ་ནཊ། ཀོ་ཀོ་ ནཊ་ཊི། ཀོ་ཀོ་ནཊ་ག་ཞིག་སྡོང་པོ། ཨོ་ཀོ་ཀོ་ནཊ་ཊི་གི་སྡོང་པོ་དེ་ལ་ཏཱ་ལའི་སྡོང་པོ་ལབ་པ་རེད། རེད་བ། རེད་མ་རེད། རེད། ཀུ་ཤུ་ཡོད་ར། ཀུ་ཤུ་ཡ་དབྱིན་ཇི་སྐད་ལ་ག་ལབ་རེད། ཨེ་པོལ། ཨེ་པོལ་ལབ་རེད་བ། དེའི་སྡོང་པོ་དེ་ལ་ག་རེ་ཡོད་རེད། ཀུ་ཤུའི་སྡོང་པོ། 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 ཀུ་ཤུའི་སྡོང་པོ་འབྲས་བུ་ག་རེ་རེད། ཀུ་ཤུ། ཀུ་ཤུ་རེད། ཀུ་ཤུའི་སྡོང་པོ་འབྲས་བུ་ཀུ་ཤུ་རེད། འོ་དེ་ག་ནང་བཞིན་གྱི་ད་ལྟ་འདི་ངས་ག་རེ་ལབ་དགོས་རེད་ཟེར་སོང་ན། ཏཱ་ལའི་སྡོང་པོ་ཟེར་དེ་ལ་ཀོ་ཀོ་ནཊ་ཊི་གི་སྡོང་པོ་དེ་ལ་ཏཱ་ལའི་སྡོང་པོ་ཟེར་བ་རེད། ཨ་ནི་སྦྲང་རྩི་ཟེར་ན་ག་རེ་ཟེར་བ་རེད། སྦྲང་རྩི་གི་བཟོ་ཡ་དེ། སྦྲང་རྩི་ལ་ནི། འོ་སྦྲང་མས་ཀྱི་བསགས་བཞག་ཆོག་གི་མངར་མོ་དེ་ལ། སྦྲང་མས་ཀྱི་དཀའ་ལས་བརྒྱབ་ནས་བསགས་བཞག་ཆོག་མངར་མོ་དེ་ལ་སྦྲང་རྩི་ལབ་པ་རེད། ལྡུམ་ར་ལབ་ན་ག་རེ་ལབ་པ་རེད། ལྡུམ་ར་ཟེར་ན་ག་ལ་ལྡུམ་ར་ལབ་ན་མེ་ཏོག་མང་པོ་ཡོད་ཀྱི། འོ་ལྡུམ་ར་འདྲ་མི་འདྲ། མིའི་གི་དཀའ་ལས་བརྒྱབ་ནས་མེ་ཏོག་འདྲ་མི་འདྲ་མང་པོ་བཏབ་བཞག་རྒྱུ་དེ་ལ་མེ་ཏོག་གི་ལྡུམ་ར་ཟེར་གི་རེད། ཨ་ནི་མིའི་གི་དཀའ་ལས་བརྒྱབ་ནས་ཡང་ཤིང་འདྲ་མི་འདྲ་རེད་བ། ཏཱ་ལའི་སྡོང་པོ། གི་སྡོང་པོ་ཡོད་རེད། ཨ་ནི་ཀུ་ཤུའི་སྡོང་པོ། ཤིང་མང་པོ་བཏབ་བཞག་རྒྱུ་དེ་ལ་ག་རེ་ལབ་རེད། རྩི་ཤིང་གི་ལྡུམ་ར་ཟེར་གི་རེད། ལྡུམ་ར་ལ་ཡང་འདྲ་མི་འདྲ་ཡོད་ད། འོ་དེ་རེད། དེ་ནས་ཧབ་ཅི་ཟེར་ན་ག་རེ་ཟེར་རེད། ཧབ་ཅི། ཨོ་ཧ་ཆི་ཟེར་ཅིག་ཡོད་ཨ། ཨ་དེ་རེད། ཧ་ཆུ། ད་བར་སྟོང་། བར་སྟོང་གི་འགུག་ཕྱེ་མ་ལེབ་གཅིག་དང་གླང་ཕྲུག་གཅིག་ད་ག་རེ་ཡིན་ན་རྩེད་མོ་རྩེ་དེ་རྩེད་མོ་རྩེ་བཞིན་ཡོད་རེད། ག་རེ་ག་རེ་ཡིན་ཧ་གོ་མ་ར། འདི་ནང་བྲི་དགོས་རེད། ག་ར་གླང་ཆེན་ལ་ནང་ཁྲིད་ཕྱིན་པ་རེད། ག་བ་ཁྲིད་རེད། རེད་བ། ཁོ་ཧབ་ཅི་རྒྱག་ས་ཅིག་ཡོད་འོ་དེ་ཁྲིད་རེད། གློ་བུར་དུ་ཏཱ་ལའི་འབྲས་བུ་ཞིག་གླང་ཕྲུག་ད་འདི་ཡ། གླང་ཕྲུག་ནང་འཛུལ་བ་རེད། གླང་ཕྲུག་གི་ག་བ་ལ་འཛུལ་ཡིན་ན། མིག་ནང་འཛུལ་སོང་ཡིན་ན་འདྲ། རྐང་པ་ལ་འཛུལ་སོང་ཡིན་ན་འདྲ། འོ་དེ་ག་བ་འཛུལ་སོང་ན་དེ་ཁྲིད་དགོས་རེད། འོ་དེ་རེད། ཨ་ནི་དེ་རིང་སློབ་ཚན་ལ་ཡ། ཁྱོད་ཚོ་དྲི་བ་བཏང་ཡ་ཡོད་ཨེ། ཡོད་ལགས། གླང་ཕྲུག་ག་འདྲས་ཟེར། གླང་ཕྲུག་ག་རེ་རེད་བ། ག་འདྲས་ཟེར་ག་འདྲས་ཟེར། གླང་ཕྲུག་ག་རེ་རེད་བ། གླང་ཕྲུག་ཟེར་དུས་གླང་ཟེར་དུས་གླང་ཆེན་ཟེར་བ་རེད། ཕྲུག་ཟེར་དུས་གླང་ཆེན་གྱི་ཕྲུ་གུ་ཟེར་བ་རེད། གླང་ཕྲུག་ཟེར་ན། བསྟན་འཛིན་བསོད་ནམས་ལ་ཧ་གོ་སོང་ངས། གོ་སོང་། བསྟན་འཛིན་བསོད་ནམས། གོ་སོང་། ཐུགས་རྗེ་གནང་། ཨོ་ཡ་ཡ། ཨ་ཡ་ཡ། ཨ་ནི་དྲི་བ་གཞན་དག་བཏང་ཡ་ཡོད། ཡོད། ད་ཡིན་མེད།